ཐོག་མ་དེ་ལ་ཡ་འཚམས་འདྲི་ཞུ་ཡ་དང་། ཨ་ནི་དེ་ལ་ཡ་ཚིག་ཁ་ཤས་ཚུགས་ཤིང་ཞུ་འདོད་བྱུང་སོང་། ད་དང་པོ་དེ་ང་ཚོ་ཉེ་བའི་ཆར་ལ་ཡ་ཨ་ནི་བདམས་ཐོན་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཀྱིས་འདུག་ཅིང་བཀའ་མོལ་ཅིག་གནང་བཞག་པ་ཞིག་མཐོང་སོང་། འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་ད་ད་ལྟའི་གི་དམ་འབུལ་གྱི་ཆེད་དུ་ལ་ཡ་ཐེངས་མ་མང་པོ་ཅིག་ཚོགས་ཡོད་པ་དང་། གྲོས་བསྡུར་མང་པོ་ཅིག་བྱས་ཡོད་པ་འདི་གསུང་གི་འདུག་རྩ་བའི་འདི་གང་ལྟར་སོ་སོ་ཀུན་སློང་བཟང་པོ་ཅིག་ཐོག་ནས་བྱས་ཡོད་ན་ཡག་པོ་རེད། ཡིན་པས་ནི་ཡང་དེ་སྤྱི་བཏང་དོན་དག་གི་ཐོག་ནས་བྱས་ན་དེ་དགོས་པ་མེད་པ་ཅིག་ལས་གཏོང་ཐུབ་པ་ཅིག་རེད་བ། རྩ་བའི་ཁོ་རང་ནི་ང་ཚོ་ད་ལྟའི་སྐབས་ལ་ཡ་རྒྱ་གར་གྱི་ས་གནས་ཀྱི་ཡུལ་ཁྲིམས་བྱས་པ་ཡིན་ན། ཨ་ནི་མི་ལྔ་ལས་ལྷག་ག་ཅིག་འཛོམས་ཆོག་གི་མེད་པ། ཡིན་པས་ནི་ཡང་ཟུར་ལ་ཡ་དེ་འདྲའི་ཟུར་ཚོགས་བྱས་ཡ་འདི་རྒྱ་གར་གཞུང་གི་ས་གནས་ཀྱི་ཁྲིམས་དང་འགལ་གྱི་ཡོད་རེད་མ་རེད་རོ། དེ་འགལ་ཉེན་འདི་འགལ་གྱི་ཡོད་པ་ཡིན་ན་ད་ང་ཚོ་སྤྱི་འཐུས་རྣམ་པ་བདམས་ཐོན་སྤྱི་འཐུས་རྣམ་པ་ཚོ་ཆགས་བསྡད་ཡོད་རེད་བ། བདམས་ཐོན་སྤྱི་འཐུས་ཀྱི་འོས་མི་རྣམ་པ་ཚོ་ཆགས་བསྡད་ཀྱི་ཡོད་རེད་བ། དེ་རེད། དེ་རྩ་བའི་རྣམ་པ་ཚོ་གི་ད་ཏན་ཏན་གོ་དེ་ཡང་འགྲེལ་བཤད་མང་པོ་ཡོད་ཀྱི་རེད། ཡིན་པས་ནི་ཡང་གང་ལྟར་ང་ཚོ་གི་དམ་འབུལ་བྱེད་ཡག་གི་ཐོག་ལ་ཡ་ཁྲིམས་དང་སྒྲིག་གཞི་ལམ་དང་ལུགས་སྲོལ་གསལ་པོ་ཞེ་པོ་ཅིག་ཡོད་བསྡད་པ་རེད་བ། བཅའ་ཁྲིམས་དོན་ཚན་47པའི་ནང་ལོགས་ལ་ཡ་སྤྱི་འཐུས་རེ་རེ་གིས་ཨ་ནི་རང་ཉིད་ཀྱི་ཨ་ནི་སྤྱི་འཐུས་ཀྱི་ལས་འཁུར་དམ་འབུལ་མ་ཞུས་གོང་བར་བརྒལ་ཚོགས་གཙོའི་མདུན་སར་ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར། ཨ་ནི་ལས་འཁུར་དམ་བཅའ་ཁས་ལེན་བྱེད་དགོས་ཟེར་གསལ་པོ་ཞེ་པོ་ཅིག་འདུག་ད་ག་རང་བྱས་ཤག་འགྲིག་གི་ཡོད་པ། དེ་ཟུར་ལ་ཡ་ཨ་ནི་ཚོགས་འདུ་ཚོགས་འདུ་བྱས་ན་ག་རེ་བྱེད་དགོས་རེད་བ། ཐུག་པ་རེད་བ། ང་ཚོ་ནུས་པ་ཡོད་པ་དང་ནུས་པ་བེད་སྤྱོད་མི་དགོས་ས་ལ་བཏང་བསྡད་པ་ཡིན་ན། ཁོ་དུས་ཚོད་ཞིག་ནས་འཕྲོ་བརླག་རེད། དགོས་ཡ་ཟེར་མཁན་ཡོད་མ་རེད་བ། དེ་འདྲ་ཅིག་རེད། ཨ་ནི་དེ་ག་ནང་བཞིན་གྱི་ད་འདི་ག་རེ་བྱས་ནས་ཁས་ལེན་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་ལབ་པ་ཡིན་ན། ཨ་ནི་ད་ཅིག་གི་ཁྲིམས་ཞིབ་པ་གསུམ་དེ་ཁས་ལེན་བྱེད་ཀྱི་མིན་ཞེས་གསུངས་འདུག་བ། ད་ཁྲིམས་ཞིབ་པ་གསུམ་ཁས་ལེན་བྱེད་ཀྱི་མིན་ལ་ང་ཚོ་དམ་འབུལ་བྱས་དང་མ་བྱས་སྐབས་ལ་ཆགས་ཡོད་རེད། དམ་འབུལ་བྱེད་དུས་ཙམ་པ་ལ་དམ་འབུལ་བྱེད་ཡག་གི་ཅིག་གི་ཁས་ལེན་བྱེད་སའི་གི་དམ་ཚིག་དེ་ཡོད་རེད་མ་རེད། ཡང་ན་དམ་བཅའ་ཞུ་ས་གི་དམ་ཚིག་དེ་ཡོད་རེད་མ་རེད་ཟེར་དྲི་བ་དེ་རེད་བ། ད་ལྟ་ཁྲིམས་ཞིབ་པ་གསུམ་ཆ་བཞག་པ་ཡིན་ན་སྐྱབས་མགོན་ཐམས་ཅད་མཁྱེན་པའི་གི་བཀའ་ལུང་ཁྱབ་བསྒྱུར་གནང་བཞག་པའི་གི་ལུང་གི་རྒྱུན་དུ་མ་ཉམས་པ་ཁོང་ཚོ་ཡོད་རེད་བ། ཨ་ནི་ཁོང་ཚོ་དེ་ལུང་དེ་ཉམས་ཡོད་པའི་གི་སྒྲུབ་བྱེད་ཀྱི་རིགས་ལམ་དང་རེད་བ། རྒྱུ་མཚན་མེད་པ་རེད་བ། དེ་ང་ཚོ་གསལ་པོ་རེད། དེ་འདྲ་ཡིན་པ་སོང་ཙང་ཁོང་ཚོ་གི་བཀའ་ལུང་ཁྱབ་བསྒྱུར་གྱི་ལུང་དང་རྒྱུན་དེ་ཁོང་ཚོའི་ལག་པ་ལ་ཡོད་གི་ཡོད་གི་ལ་ག་རེ་བྱས་ནས་འདི་ཞུ་གི་མིན་གསུང་གི་ཡོད་རེད་བ། དེ་བཀའ་ལུང་ཁྱབ་བསྒྱུར་གནང་བཞག་པའི་གི་བཀའ་ལུང་འདི་ཁས་ལེན་མ་བྱས་པ་ཞིག་སྐྱབས་མགོན་རིན་པོ་ཆེ་རང་གི་ཞལ་ནས་ཡོང་བཞག་ཡོད་གི་རེད་བ། འདི་ཁས་མ་ལེན་པ་བྱས་ནས་སྐུ་པར་གྱི་འཁྲིས་ལ་དམ་འབུལ་བྱེད་ཀྱི་ཡིན། སྐྱབས་དྲུང་རིན་པོ་ཆེའི་འཁྲིས་ལ་དམ་འབུལ་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན། འདི་ག་རེ་གསུང་གི་ཡོད་རེད་བ། སྤུ་གུ་ལ་མགོ་སྐོར་བཏང་ཡ་འདྲ་པོ་ཞིག་རེད་བ། ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་ཞལ་ནས་ཞལ་གྱི་དཔེ་དེ་ཞལ་དྲོན་མོ་ནས་མར་གནང་བཞག་པའི་བཀའ་ལུང་འདི་ཁས་ལེན་མ་བྱས་བྱས་ནས་སྐུ་པར་གྱི་འཁྲིས་ལ་དམ་འབུལ་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན། འདི་རྩ་བའི་སྐྱབས་མགོན་རིན་པོ་ཆེ་ད་ལྟ་ཕོ་བྲང་ནང་བཞུགས་ཏེ་ཡོད་རེད། ད་དུང་སྐུ་པར་གྱི་འཁྲིས་ལ་དམ་འབུལ་བྱེད་བསྡད་ཡིན་ཟེར་ལབ་པ་ཡིན་ན། རེད་བ། ཡང་ན་སྐྱབས་མགོན་རིན་པོ་ཆེ་ཞུས་ཡོད་རེད་བ། དེ་ཞུས་ད་དགོས་ཀྱི་རེད་བ། མ་ཞུས་པ་ཞིག་སྐྱབས་མགོན་རིན་པོ་ཆེ་མ་ཞུས་སྐུ་པར་གྱི་འཁྲིས་ལ་ཡང་དམ་འབུལ་བྱེད་ཀྱི་ཟེར་ལབ་ན་དེ་ག་རེ་གསུང་གི་ཡོད་རེད་བ། ཨ་ནི་དེ་ག་ནང་བཞིན་དངོས་གནས་ཀྱི་དམིགས་ཡུལ་དེ་ག་རེ་རེད། ལྷག་པར་དུ་སྐྱབས་དྲུང་རིན་པོ་ཆེ་གི་འཁྲིས་ལ་དམ་འབུལ་བྱེད་ཀྱི་ཟེར་ཡ་ཅིག་ཡོད་ས་རེད། འདི་ཡིན་པས་ཡིན་ན་རེད་ད། ཨ་ནི་ནུབ་ཕྱོགས་ཀྱི་ལུང་པའི་ནང་ལ་བཅའ་ཁྲིམས་ལ་དམ་འབུལ་བྱེད་ཡ་གི་ལུགས་སྲོལ་ཞིག་འདུག་བ། ད་འདི་ནང་བཞིན་སྐྱབས་མགོན་ཐམས་ཅད་མཁྱེན་པའི་བཀའ་ལུང་ཁྱབ་བསྒྱུར་གནང་བཞག་པ་འདི་ད་རེས་ནས་བཟུང་བས་གཏུབ་ཀྱི་ཡིན། མཚམས་བཞག་གི་ཡིན་ཟེར་ལབ་ཀྱི་ཡོད་རེད་བས། འོ་འདི་མ་གཏོགས་དེ་སྐད་ཆ་དེ་ཡོང་དགོས་སྟངས་ཡོད་མ་རེད་རེད་བ། ང་ཚོ་སྐྱབས་དྲུང་རིན་པོ་ཆེ་ནང་བཞིན་ཞིག་ཕེབས་པ་ཡིན་ན་དེ་ལ་དཀའ་ངལ་མང་པོ་ཞིག་རྒྱག་དགོས་ཡ་གི་རྒྱུ་མཚན་ཡོད་མ་རེད་བ། ཡིན་པས་ན་དེ་འདྲའི་འབད་བརྩོན་མང་པོ་ཞིག་གནང་ཡོད་པ་འདྲ། ཨ་ནི་ངས་ག་རེ་ཞུ་འདོད་འདུག་ཟེར་ན་རེད་བ། ད་ཁོང་གིས་མཐའ་མ་འདི་ལ་ཡ་ཁྲིམས་དང་སྒྲིག་གཞི་མང་པོ་ཞིག་ཐོག་ལ་འགྲེལ་བཤད་རྒྱག་གི་ཡིན་ན་རྒྱག་ཡ་ཡོད་ཟེར་གསུངས་གནང་གི་འདུག་རེད་བ། དེ་འདྲ་ཡིན་པ་སོང་ཙང་ང་འདི་ལ་ཉན་འདོད་ཞེ་དྲག་ཡོད། དེ་འདྲ་ཡིན་པ་སོང་ཙང་ཁ་སང་འབྲེལ་བ་ཞུ་ཡག་གི་འབད་བརྩོན་མང་པོ་བསྟེན་པ་ཡིན་ཏེ་འབྲེལ་བ་ཞུ་ཐུབ་མ་སོང་། དང་པོ་དེ་ད་ལྟ་གྲོས་ཚོགས་ཀྱི་དྲ་རྒྱའི་ཐོག་ལ་ཡོད་པའི་གི་ད་ཁ་བྱང་འདི་ཚོ་དེ་བརྒྱུད་པ་ཡིན། དེ་གི་ཁ་པར་དེ་འགྲོ་གི་མི་འདུག་ཡིན་པ་ཡིན་ན་ཡང་ཡི་གེ་ཞིག་ཕུལ་བ་ཡིན་ཏེ་ད་ལྟ་རྒྱབ་ལན་སླེབས་མ་སོང་། ཨི་མེལ་ཞིག་ཕུལ་བ་ཡིན་འདུག་འདི་ག་ནང་བཞིན་གྱི་ཟུར་ལ་ཡ་ཨ་ནི་ཁ་པར་ཨང་གྲངས་གཞན་པ་ཅིག་རག་སོང་། ཨ་ནི་འདིའི་ཐོག་ནས་འབྲེལ་བ་ཞུས་པ་ཡིན་ཏེ་ཁ་པར་བསྐྱར་གནང་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་ངས་རྡོ་རྗེ་ཚེ་བརྟན་ལ་ཁ་ཐུག་འབྲེལ་བ་ཞུ་ས་རག་མ་སོང་། ཡིན་པ་ཡིན་ན་ཡང་ངའི་བརྙན་ཐུང་དེ་མཐོང་ཚར་བའི་རྗེས་ལ་ཨ་ནི་ང་ལ་ཡ་ཅིག་ཁྲིམས་དང་སྒྲིག་གཞིའི་ཐོག་ལ་ཡ་འགྲེལ་བཤད་རྐྱང་ཡ་འགྲེལ་བཤད་གནང་ཡ་གི་རེ་བ་ཞུ་གི་ཡོད་ལབ་ནས། འདི་ཞུ་གི་ཡིན་ན་ང་རང་གིས་ཡང་བཀའ་འདྲི་ཞུ་ཡ་ཁ་ཤས་ཡོད། འདི་ག་ནང་བཞིན་གྱི་འདི་མིན་པ་བྱས་ད་ལྟའི་བདམས་ཐོན་སྤྱི་འཐུས་རྣམ་པ་ཚོའི་ནང་ལོགས་ནས་འགྲེལ་བཤད་སྐྱོན་གནང་མཁན་ཡོད་ན་ཡང་དགའ་བསུ་ཞུ་གི་ཡོད། སོ་སོ་ཡིན་ན་བཀའ་འདྲི་ཞུ་ཡ་མང་པོ་ཅིག་ཡོད། འདི་གཅིག་ཞུ་ཡ་ཡིན། ད་གཉིས་པ་དེ་ལ་ཡ། ཨ་ནི་ད་ང་ཚོ་ཉེ་ཆར་འདི་གསུངས་འདུག་རྡོ་རྗེ་ཚེ་བརྟན་ལགས་ཀྱིས་ད་ནས་བཟུང་ཐག་གཅོད་ག་རེ་ཡིན་པ་ཡིན་ན་ཡང་སྐབས་17པའི་གྲོས་ཚོགས་སྐབས་17པའི་ཐག་གཅོད་ཡིན་གསུངས་འདུག་རེད་པ། དེ་གསུངས་དུས་ཙམ་པ་ལ། གྲོས་ཚོགས་སྐབས་17པའི་ཚོགས་གཙོ་ཚོགས་གཞོན་གང་ཡང་དམ་འབུལ་མེད་པ་ཅིག་ལ་སྐབས་17པའི་ཐག་གཅོད་ག་འདྲས་བྱས་པ་རེད། རེད་བ། ཁ་སང་ངས་འདི་འདྲས་བསམ་གྱི་འདུག་འདི་བྱེད་ཀྱི་ཡིན་ང་འདི་སོང་ན་འགྲིག་གི་མ་རེད་བ། ང་ཚོ་རྩེད་མོ་མ་རེད་བ་འདི། དེ་འདྲ་ཡིན་པ་སོང་ཙང་འདི་ཡི་དོན་དག་ག་རེ་གསུང་གི་ཡོད་མགོ་ཚོས་ཀྱི་མི་འདུག་རེད་བ། ངས་གཞི་བཞག་ས་དེ་ཁྲིམས་དང་སྒྲིག་གཞི་བརྩི་མཁན་ཅིག་ལ་ངོས་འཛིན་ཞུ་གི་ཡོད། འདི་འདྲ་ཡིན་པ་སོང་ཙང་ཚིག་དོན་དག་གི་མགོ་ཚོས་ཀྱི་མི་འདུག་རེད་བ། ད་ཨ་ནི། རེད། ད་ངས་སྐད་ཆ་ཉུང་ཙམ་ཞུས་བཞག་པ་ཡིན་ན། ད་དེ་ག་ནང་བཞིན་གྱི་ད་ང་ཚོ་དམ་འབུལ་བྱེད་ས་གི་ཐོག་ལ་ཡ་མི་སྒེར་ལ་ཡ་འདི་འདྲའི་ཁ་པར་བཏང་ནས་ཨེ་ཊིག་བྱེད་ཆོག་ཡོད་པ་འདྲ། ཁོང་གིས་ཡང་སེ་ཡང་སེ་ཐུགས་ཞེན་ཕར་ཁ་པར་བཏང་བྱས་ནས་རེད་བ། ག་རེ་ཡིན་པའི་དེ་དོན་དག་ག་རེ་རེད་ཟེར་ནས་འདི་འདྲའི་གནང་ཡ་མང་པོ་བྱུང་ཡོད་ས་རེད། འདི་ཏོག་ཙམ་ངའི་གནང་སྟངས་འདི་ཚོ་ཏོག་ཙམ་རྩུབ་དྲགས་འདུག་བསམ་གྱི་འདུག་རེད་བ། རེད་བ། དེ་ག་ནང་བཞིན་གྱི་འགའ་ཤས་ངོ་རྒོལ་བྱས་སོང་གསུངས་པ་དེ་རྩུབ་སྤྱོད་ཀྱི་རང་བཞིན་ཤུགས་ཆེ་དྲགས་པ་སྐྱོན་རེད་བསམ་གྱི་འདུག་རེད་བ། དེ་ག་ནང་བཞིན་གྱི་ག་རེ་ཟ། ནི་ང་ཚོ་གི་ཚོགས་དྲུང་ལས་ཁུངས་ཀྱི་ཨ་ནི་དམ་འབུལ་གཉིས་བྱེད་ས་གི་ཡི་གེ་ཞིག་འདུག་ཞིག་ན་མར་བཏང་གི་འདུག་བ། དེ་ཚོ་ཡང་རྩུབ་སྤྱོད་ལ་བརྟེན་ནས་བྱུང་བ་ཅིག་མིན་འགྲོ་བསམ་གྱི་དོགས་པ་ཡོང་གི་འདུག་དེ་ག་ནང་བཞིན་གྱི་ད་ལྟ་བར་བརྒལ་ཚོགས་གཙོ་གི་དམ་འབུལ་གནང་མཁན་ཚོ་གི་ད་ལྟ་མིང་གཞུང་འདི་ཁ་ཐུག་ཁོ་ར་ལ་ཡ་ཨ་ནི་འོས་བསྡུ་ལས་ཁང་ལ་སྤྲད་བཞག་འདུག་ཟེར་ནས་ཞེ་དྲག་གི་ངར་པོ་ཅིག་གསུངས་གནང་སོང་བ། འདི་ཁྲིམས་དང་སྒྲིག་གཞི་ག་བ་ཡོད་ཟེར་ཁ་ཐུག་ཁོ་ར་འོས་བསྡུ་ལས་ཁང་ལ་སོང་ནས་རྦད་དེ་ཁོ་ར་ཡང་དེ་བཀར་འདུག་བ། སྤྱི་འཐུས་ཁ་ཤས་ཤིག་ཕེབས་ཡིན་གསུངས་འདུག་དེ་འདྲའི་མི་སྒེར་ལ་དེ་འདྲའི་མང་པོ་ཅིག་བརྡབ་གསིག་བཏང་བ་ཡིན་ན་མི་སྒེར་ལ་དཀའ་ངལ་ཡོད་རེད། དེ་འདྲའི་མ་གནང་རོགས་གནང་ལ་ནི། ད་ནི་ང་ཚོ་དུས་ཚོད་ཀྱི་འདི་ལ་ཡ་གནའ་སྔ་མོ་གི་ཨ་ནི་གནའ་བོ་གི་སྤྱི་ཚོགས་ནང་ལ་རྒྱབ་བཤིག་བརྒྱབ་ན་ང་ཚོ་འཚམ་གྱི་མ་རེད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ལྟའི་གི་ལམ་དང་ལུགས་སྲོལ་ཁྲིམས་དང་སྒྲིག་གཞི་མཐུན་པའི་ཐོག་ནས་ཕེབས་གནང་བ་ཡིན་ན། ང་ཚོས་རྟ་ལ་དེར་འཛིན་སྒ་ལ་འདིར་འཁྱམ་ཟེར་ཡ་དེ་རེད་བ། རྟ་ལ་འཁྱམ་སྒ་ལ་འཛིན་ཟེར་བ་ད་འདི་རེད་བ། འདི་ཆགས་ཀྱི་རེད། འདི་འདྲ་ཡིན་པ་སོང་ཙང་དེ་ཐོག་ནས་རྩུབ་སྤྱོད་རང་བཞིན་ལྡན་པའི་གི་གནང་སྟངས་འདི་མ་གནང་ན་ཡག་པོ་ཡོད་རེད་ཟེར་ནས་ངས་ནང་ས་གི་ཐོག་ནས་འབོད་སྐུལ་ཞུ་བ་ཡིན། ང་མི་མང་ཞིག་ཡིན་པའི་ཆ་ནས་ལྷག་པར་དུ་བཅའ་ཁྲིམས་དོན་ཚན་13པ་གཞི་བཞག་པའི་ཐོག་ནས་ཡུལ་མིའི་ལས་འགན་ཅིག་གི་ཐོག་ནས་ཡང་ཞུ་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་འདྲ་ཞིག་འབོད་སྐུལ་ཞུ་འདོད་བྱུང་སོང་། དེ་ག་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་ཀྱི་ལས་རིམ་འདི་འཛམ་གླིང་གི་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་ལྟ་བསྡད་ཡོད་རེད་གསུངས། དེ་འདྲའི་གི་དངོས་གནས་ངོས་འཛིན་ཡོད་པ་ཡིན་ན་ད་དེའི་འཁྲིས་ལ་ང་ཚོས་ག་འདྲ་བྱེད་ཀྱི་ཡིན་པ་རེད་བ། དམ་འབུལ་གཅིག་གི་བར་བརྒལ་ཚོགས་གཙོ་འཁྲིས་ལ་དམ་འབུལ་ཞུ། གཅིག་གི་ཞུས་ལ་ཟུར་ལ་དེ་ལ་དམ་འབུལ་ཞུ་བྱེད་ཀྱི་ཡིན་པས། ཁོང་ཚོ་མི་མཐོང་དེ་འདྲ་བྱེད་ཀྱི་ཡིན་པས། ལྷག་པར་དུ་ཚོགས་དྲུང་ལས་ཁུངས་རེད། དེ་ཚོ་གི་ཐོག་ལ་ཡ་གཅིག་གི་འདི་འདྲའི་རེད་བ། དམ་འབུལ་ཞུ་ས་གཉིས་བཟོ་ཟེར་ཡིག་ཆ་བཟོ་ཡ་ཁོ་ར་ཁྲིམས་དང་སྒྲིག་གཞི་གང་ཡང་མཐུན་ཡོད་མ་རེད་བ། ལྷག་པར་དུ་ལོ་རྒྱུས་ལ་ནག་ཐིག་ཆེན་པོ་ཅིག་རེད་བ། ལོ་རྒྱུས་ལ་གས་ཆག་ཆེན་པོ་ཅིག་རེད་བ། རེད་བ། དེ་འདྲའི་གནང་ཡ་དེ་ཚོ་ཐུགས་ཁག་མེད་པ་ཞིག་ཡིན་གྱི་རེད་མ་གཏོགས་དེ་གནང་ཤེས་ཀྱི་ཁོ་ར་མ་རེད་བསམ་གྱི་འདུག་བ། དེ་འདྲ་ཅིག་རེད། དེ་འདྲ་ཅིག་ཙམ་པ་ལ་མུ་མཐུད་ནས་ང་ཚོ་དེ་འདྲ་བྱུང་བ་ཡིན་ན་ཕན་ཐོགས་མི་འདུག་ལབ་ནས་ཞུ་འདོད་བྱུང་སོང་རེད་བ། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་བཀའ་མོལ་གནང་བའི་ཐོག་ལ་ཡང་ཅིག་གི་རྒྱུན་དུ་སོ་སོ་ག་རེ་གནང་གི་མིན་སོ་སོ་ད་དེ་འདོད་པ་འདྲ་བོ་ཅིག་རེད། སྤྱིར་བཏང་བོད་པ་ཞིག་གི་བཟང་སྤྱོད་དང་འབྲེལ་བ་ཡོད་དེ་ཡིན་པ་ཡིན། གང་ལྟར་འདི་འདྲའི་གི་གལ་ཆེན་པོ་གནང་བའི་སྐབས་ལ། སྐད་ཆ་དེ་ཚོ་ཁུངས་བརྟན་པོ་ཡོད་པ་ཞིག་རེད་བ། དེ་གནང་དགོས་ཀྱི་རེད་མ་གཏོགས་དེའི་བར་ལ་དཀྲོག་རྐྱེན་སོང་ན་ཨ་ནི་རྗེས་ད་ག་རང་ལ་ཡང་ཁོ་རྫུན་མ་ཡིན་ཟེར་བ་རེད་བ། ག་རེ་ཡིན་ན་གང་ལྟར་སུ་ཕུགས་བརྟན་པོ་ཞེ་དྲག་མེད་པ་སོང་ཙང་ཁོ་རང་བཞིན་མགྱོགས་པོ་མགྱོགས་པོ་དོན་ཡོང་གི་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་ཡག་པོ་མི་འདུག་བ། དེ་འདྲ་ཡིན་པ་སོང་ཙང་དེ་ཚོ་གི་ཐོག་ལ་ཡང་གཟབ་གཟབ་གནང་རོགས་གནང་ལབ་ནས། དེ་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་གསུམ་པ་དེ་ལ་ཡང་ང་ཚོ་བཅའ་ཁྲིམས་རིམ་ག་ས་འདི་རེད། ད་ལྟའི་ང་ཚོ་གི་རེད་བ། མང་གཙོ་ཀ་བ་གསུམ། ད་བཀའ་ཤག་འདི་རེད། ཨ་ནི་དེ་ག་ནང་བཞིན་གྱི་ཁྲིམས་ཞིབ་ཁང་། ཨ་ནི་གྲོས་ཚོགས། དེ་ཚོ་གསུམ་ཆ་ལ་ཡ་ནུས་པ་མཉམ་སྤུངས་ཀྱི་ལས་ཀ་ཅིག་མེད་པ་ཡིན་ན་ང་ཚོ་དེ་གྱོང་སུ་རག་གི་རེད། དེ་བོད་མི་སྤྱི་ཡོངས་ལ་རག་གི་རེད། རེད་བ། ཆོལ་ཁ་གཅིག་ལ་རག་པའི་སྐད་ཆ་མ་རེད། བོད་པ་ད་ས་ཡ་དྲུག་བཞི་དེ་ང་ཚོ་ཚང་མ་ལོག་ཡ་གྱོང་གུད་རེད། ཕམ་ཁ་ཆེན་པོ་ཞིག་རེད། ཉི་མ་རེ་རེའི་ནང་ལོགས་ལ་ང་རང་ཚོ་གི་གོ་སྐབས་མང་པོ་ཞེ་པོ་ཅིག་ཤོར་གི་ཡོད། ཤོར་ནས་ཤོར་བ་རེད། དེ་གོ་སྐབས་དེ་ཡང་བསྐྱར་ཡོད་མ་རེད། རེད་བ། དཔེར་ན། ད་ལྟ་སྲིད་སྐྱོང་གསར་པ་ཕེབས་པའི་སྐབས་ལ་ཡ་འཛམ་གླིང་ནང་ལོགས་ལ་ཡ་རྒྱལ་ཁབ་མང་པོ་ཅིག་དོ་སྣང་གནང་སོང་། དེ་ག་ནང་བཞིན་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་རེད། དེ་ག་ནང་བཞིན་གྱི་གྲོས་ཚོགས་འཐུས་མི། དེ་ག་ནང་བཞིན་གྱི་རྒྱ་གར་གྱི་གསར་འགོད་པ་མང་པོ་ཅིག་གིས་རང་འགུལ་གྱི་ཐོག་ནས་འབྲེལ་བ་གནང་སོང་། དེ་འདྲའི་འབྲེལ་བ་ཅིག་ཡོད་པའི་སྐབས་ལ་ཨ་ནི་ང་ཚོ་གོ་སྐབས་ཅིག་བྱས་ནས་གོ་སྐབས་མང་པོ་ཅིག་ལེན་ཡ་ཡོད་རེད་བ། དེ་ཚང་མ་ང་ཚོ་གོ་སྐབས་ཤོར་སོང་། ཤོར་རྒྱུ་སོང་བ་རེད་བ། དེ་ག་ནང་བཞིན་གྱི་ད་ལྟའི་སྐབས་ལ་ཡ་རྒྱ་ནག་དང་ཨ་རི་གི་བར་ལ་ཨ་ནི་ཅིག་ཁོང་ཁྲོ་ཆེན་པོ་ཅིག་ཡོང་གི་འདུག་བ། དེ་ག་ནང་བཞིན་གྱི་ཡུ་རོབ་དང་རྒྱ་ནག་གི་བར་ལ་ད་ལྟ་རྒྱ་ནག་ལ་འདི་འདྲའི་སྐྱོན་བརྗོད་མང་པོ་ཅིག་བྱས། ད་ཁོ་རང་ཚོ་ཕན་ཚུན་གཅིག་གིས་གཅིག་ལ་ཡ་འདི་འདྲའི་གི་ཐོག་ནས་གང་ལྟར་ཁོ་ད་ཕན་ཚུན་སྐྱོན་བརྗོད་བྱེད་རེས་ཀྱི་རྣམ་པ་ཡོད་བསྡད་པ། ད་ཚོང་འབྲེལ་དེ་ཚོའི་ཐོག་ལ་གོ་སྐབས་མང་པོ་ཅིག་གི་བརྒྱུད་ནས་ང་རང་ཚོ་ལ་ཡ་ཆབ་སྲིད་ཀྱི་ཁེ་ཕན་ལེན་ཡ་ཡོད་རེད་བ། ད་རེད་བ། ཡིན་པ་ཡིན་ན་ཚང་མ་འདུག་ཟེར་ནས་ད་ལྟ་ཆུད་ཟོས་བཏང་གི་འདུག་བ། འདི་བོད་སྤྱི་ལ་ཡ་གྱོང་གུད་ཆེན་པོ་ཅིག་རེད་བ། དེ་འདྲའི་རྩ་བ་ཉིད་ནས་གནང་ན་འོས་གི་མི་འདུག་འཚམ་གི་མི་འདུག་འདི་གྱོང་རག་ས་དེ་ང་རང་ཚོ་རང་རག་གི་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ང་ཚོ་གནས་ཚུལ་ཆུང་ཆུང་ཅིག་ཐོག་ལ་ཡ་ རྦད་དེ་ཞེ་པོ་ཅིག་དེ་བྱས་ནས་བྱས་ཡོད་མ། ལྷག་པར་དུ་ང་དང་ཁྱོད་བར་གྱི་འབྲེལ་བ་ཅིག་ཡིན་པ་ཡིན་ན་བོད་པ་ག་ལ་འོར་ད་ས་ཡ་དྲུག་གི་ཆེད་དུ་བློས་གཏོང་བྱེད་དགོས་ཡོད་རེད་བ། ཁ་ཕོ་སྐྱེས་ཚད་ནས་རེད་བ། ཁོ་རྩ་ལ་ང་དམ་འབུལ་བྱེད་ཀྱི་མིན་ཟེར་འགྲོ་འདི་ལྐུགས་པའི་སྐད་ཆ་རེད་བ། སྤུ་གུ་བྱེད་སྟངས་ཤིག་རེད་བ་དེ། རེད་བ། དེ་ཆབ་སྲིད་པ་ཞིག་དང་ཅིག་དངོས་གནས་ལྷག་བསམ་ཅན་ཞིག་ཡང་ན་རྣམ་དཔྱོད་ཅན་ཞིག་དེ་འདྲ་ཞིག་གི་གནང་སྟངས་མ་རེད་བ། དེ་ཚོའི་གི་ཐོག་ལ་ཡང་ང་ཚོ་ཤེས་འཇམ་པོ་ཅིག་བྱུང་ན་རེད་བ། གང་ནས་འཁྲུག་ན་མི་མང་ལ་རང་བཞིན་གྱིས་འཁྲུག་གི་འདུག་རེད་བ། རེད་བ། ད་ལྟའི་གི་ཕྱོགས་མང་པོ་ཅིག་ལ་སྒང་ནས་སྐད་ཆ་ག་རེ་བཤད་པ་དེ་མི་མང་ནང་ལ་སྐད་ཧྲག་སེ་འགྲོ་གི་འདུག་དེ་འདྲའི་གི་བརྒྱུད་ལམ་ཅིག་ཡང་འདུག་མཐོང་གི་འདུག་རེད་བ། སྒང་ནས་སྐད་ཆ་ག་རེ་བཤད་པ་དང་འགུལ་སྐྱོད་ག་རེ་བཏང་བ་ཡིན་ན་འོག་ལ་ཏག་ཏག་དེ་སྐད་ཆ་དེ་སླེབས་ཀྱི་འདུག་དེ་འདྲ་ཞིག་འདུག་ད་ལྟའི་ང་ཚོ་ད་ལྟ་འདྲ་མཐོང་ཡི་འདུག་བྱས་ཙང་གང་ལྟར་སྒང་ནས་འགུལ་སྐྱོད་བཏང་ཡ་དེ་ཞེ་པོ་ཅིག་གཟབ་གཟབ་གནང་དགོས་འདུག་རེད་བ། རེད་བ། དེ་ཡིན་དུས་ཙམ་པ་ལ་འདིའི་ཐོག་ལ་ངས་རྩ་བའི་འབོད་སྐུལ་ད་ཞུ་དགོས་ཡ་ད་ཡོད་མ་རེད། དེ་གི་ཡིན་པས་ཡིན་ཡང་ད་ལྟའི་སྐབས་ལ་ཡ་གང་ལྟར་ཡང་ཕྱོགས་ཁ་ཤས་ཀྱི་ཐོག་ནས་ཞུས་ན་ཡང་འདུག་སྐྱོང་མེད་པ་ཅིག་གནས་སྟངས་དེ་འདྲ་ཞིག་མཐོང་གི་འདུག་དེ་འདྲ་ཡིན་པ་སོང་ཙང་དེའི་ཐོག་ལ་ཡ་ཨ་ནི་དགོངས་པ་བཞེས་རོགས་གནང་ལབ་ནས་འདི་འདྲ་ཅིག་ཞུ་འདོད་བྱུང་སོང་། དེ་ག་ནང་བཞིན་གྱི་ད་དང་པོ་ང་ཚོ་གི་གནས་ཚུལ་ཡོང་ས་འདི་དོན་ཚན་ད་40་པ་རེད་བ། དེ་སྔོན་གྱི་བྱས་པ་སོང་ཙང་རྒྱུན་ལས་ཀྱི་དེ་ལ་བརྟེན་ནས་ཁྲིམས་ཞིབ་ཁང་གི་དེ་ལ་ཡ་བཀའ་ཞིག་གནང་། བཅའ་ཁྲིམས་དོན་ཚན་5་པ་གཞི་བཞག་པའི་ཐོག་ནས་ཡིན་ན་རེད་རེད་བ། ག་ས་ཁྲིམས་ལུགས་ཨང་རྩིས་ཀྱི་བཀའ་སྒྲིག་གཞི་བཅའ་ཁྲིམས་འདི་དོན་ཚན་གང་རུང་དང་འགལ་ཚེ་འགལ་བའི་ཆ་ལ་རྩ་འཛིན་བྱེད་ཀྱི་མིན་ཟེར་ཡ་འདིའི་ཐོག་ནས་ཁྱེད་རང་ཚོ་དོན་ཚན་40་པ་འགལ་གྱི་འདུག་དེ་རྩ་འཛིན་བྱེད་ཀྱི་མིན། ཁྱེད་རང་ཚོ་གང་ལྟར་མ་ལྟར་ག་རེ་ཡིན་ན་མིན་ན་དྲ་ཐོག་གི་ཚོགས་ལས་ཚོགས་དགོས་ཡོད་ན་རེད། ཚོགས་ཐུབ་ཡ་བྱེད་ཤོག་ཟེར་ཡ་གཙོ་བོ་འདི་ནས་བྱུང་བ་རེད་བ། དེ་ཚོགས་ཐུབ་ཡ་བྱེད་རྒྱུ་གི་ཚབ་ལ་ཡང་བསྐྱར་ཨ་ནི་ད་ད་ལྟ་ཁྲིམས་ཞིབ་ཁང་ལ་སོང་ནས་ཨ་ནི་ཁྲིམས་ཞིབ་ཁང་རྣམ་པ་ཚོ་མར་ཕེབས་ཤོག་གསུངས་ནས་ད་དེ་འདྲའི་བཀའ་མོལ་མང་པོ་ཅིག་བྱུང་བ་རེད་བ། དེ་ཡིན་པ་ཡིན་ནའི་དངོས་གནས་བྱས་ན་དེའི་སྐབས་ལ་མར་ཕེབས་པའི་སྐབས་ལ་ཡ་སྐད་ཆ་ག་ནས་ཡོང་གི་རེད་ཟེར་ན། ཨ་ནི་ཁྲིམས་དང་སྒྲིག་གཞི་སུས་འགྲེལ་བཤད་རྒྱག་གི་རེད་མ་རེད་ཟེར་ཡ་དྲི་བ་དེ་སྒང་ལ་ཡོང་གི་རེད་བ། རེད་བ། དེ་འགྲེལ་བཤད་རྒྱག་ཡག་གི་དབང་ཚད་དེ་བཅའ་ཁྲིམས་དོན་ཚན་5་པའི་ནང་གསེས་གཉིས་པའི་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་དབང་ཚད་ཡིན་པ་དེ་བྲིས་འདུག་བ། རེད་བ། ཁྲིམས་ཀྱི་ཐོག་ལ་ཡ་ཨ་ནི་ཅིག་གི་འགྲེལ་བཤད་རྒྱག་སྟངས་མཐུན་མིན་བྱུང་བའི་སྐབས་ལ་ཁྲིམས་དང་བཅའ་ཁྲིམས་རིན་པོ་ཆེ་དེ་འོང་འགྲེལ་བཤད་རྒྱག་ཡག་གི་དབང་ཚད་དེ་ད་ལྟ་ཁྲིམས་ཞིབ་ཁང་ལ་ཡོད་ཟེར་གསལ་པོ་གསུངས་འདུག་བ། དེ་འདྲ་ཡིན་པ་སོང་ཙང་དེ་བཀའ་ཉན་དགོས་ཡ་དེ་ལ་ཡང་ཡང་བསྐྱར་ལབ་ཡ་ཡོད་མ་རེད་རེད་བ། དེ་ནས་འདི་ད་དེ་འདྲའི་གནས་ཚུལ་མང་པོ་ཞིག་བྱུང་ནས་ད་ལྟ་བར་གནས་ཚུལ་འདི་བྱུང་གི་ཡོད་རེད། འདི་གནས་ཚུལ་འདི་ཚོ་ང་ཚོས་མུ་མཐུད་ནས་ཁྱེར་ནས་ཕན་ཐོགས་མི་འདུག་རེད་བ། དེ་ག་ནང་བཞིན་གྱི་ད་ལྟའི་ང་ཚོ་འདི་ཚང་མ་ང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་རྩ་བའི་སྒང་ལ་ཞུས་བསྡད་ཀྱི་འདུག་རེད་བ། ང་ཚོ་ཀ་བ་གསུམ་སྒང་ལ་ཞུས་བསྡད་ཀྱི་འདུག་མི་སྒེར་གྱི་སྐད་ཆ་རེད་མི་འདུག་འདི་བྱུང་རྐྱེན་དེ་ཡ་མཚན་པོ་ཞིག་འདུག་ད་རེད་བ། དང་པོ་ག་རེ་ཟ་ཁྲིམས་ཞིབ་ཁང་སྒང་ལ་ཞུ་གི་འདུག་གཉིས་པ་དེ་ལ་ཡ་ཨ་ནི་ཅིག་ད་ཅིག་བཀའ་ཤག་དང་གྲོས་ཚོགས་ཡར་ཡོང་ཡ་ལ་ཡ་ཨ་ནི་རྦད་དེ་བཀག་འགོག་བྱེད་ཀྱི་འདུག་རེད་བ། དེ་ཚོ་ཚང་མ་ལོ་ལ་ཡ་བྱས་ཉེས་རྒྱ་མི་ནི་མ་རེད་རེད་བ། རྒྱ་མི་ཤུགས་རྐྱེན་ཡོད་ཀྱི་རེད། ཡོད་སྲིད་པ་རེད། ཡིན་པ་ཡིན་ནའི་དོན་ངོ་མ་ང་ཚོ་མཐོང་བསྡད་དེ་ད་ང་ཚོ་ནང་ལོགས་ནས་རེད་བ། ད་ངས་ནང་ལོགས་ནས་སུ་རེད་འདི་རེད་འདི་རེད་ཟེར་ངས་མཛུབ་བཙུགས་གི་མེད། ང་བཙུགས་ཡག་གི་འདོད་པ་མི་འདུག་བཙུགས་ནུས་གི་མི་འདུག་འཚེར་གི་འདུག་རེད་བ། ག་རེ་ཟེར་ན། ཁོ་མི་ཟེར་ཡག་དེ་སོ་སོ་ལ་དཔེ་གང་མཛུབ་བཙུགས་ཡང་སུ་ཡིན་ན་ཨ་རག་ཚ་ཡོང་གི་རེད་བ། དངོས་གནས་བྱས་ན། སོ་སོ་གི་བྱེད་ཕྱོགས་ཅིག་ཡིན་པ་ན་ཁས་ལེན་བྱེད་དགོས་ཟེར་ཡང་དེ་བྱེད་གི་མ་རེད། ཡང་ང་ཚོ་ཅིག་བྱས་སོང་ལབ་ཀྱི་རེད་བ། འདི་འདྲ་ཞུ་མི་དགོས་པའི་ཐོག་ནས། གང་ལྟར་སོ་སོ་གི་ད་རྩ་བའི་ད་ང་ཚོ་གི་མངོན་འདོད་ཡིན། ང་ཚོ་དམ་འབུལ་འདུག་ལོག་བྱེད་དགོས་ཡོད་ཟེར་ནས་གསལ་པོ་གསུངས་ཟིན་པ་དེ་དེ་ནས་ད་འདི་ཐོག་ལ་ཡང་བསྐྱར་གསལ་བཤད་ཞུ་ཡག་འདོད་པ་མི་འདུག་ང་ཞུ་ཡག་འདོད་པ་མི་འདུག་རེད་བ། འོ་དེ་ཡིན་དུས་ཙམ་པ་ལ་གང་ལྟར། ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་ཡ་གསལ་པོ་བཟོ་ནས་དེ་འདྲའི་ཞེ་པོ་ཅིག་བྱེད་དགོས་ཡག་གི་རྒྱུ་མཚན་མཐོང་གི་མི་འདུག་རེད་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་འདིའི་ཐོག་ལ་ཡང་བསྐྱར་ཞུ་གི་མིན། ཨ་ནི་དེ་ག་ནང་བཞིན་གྱི་ད་ལྟ་ད་ཁ་སང་སྔས་མ་ང་ཚོ་ག་རེ་བསམ་གྱི་འདུག་ཟེར་ན། སྤྱིར་བཏང་མི་མང་གི་ངོས་ནས་བལྟས་དུས་ཙམ་པ་ལ་ད་བཅའ་ཁྲིམས་རིན་པོ་ཆེ་དེ་རྦད་དེ་ཕན་མེད་ནུས་མེད་ཅིག་འགྱུར་ཡག་གི་ད་ཚད་ལ་སླེབས་ཤག་དང་པོ་དེ་ཨ་ནི་ཅིག་ག་ལབ་དགོས་རེད། བཅའ་ཁྲིམས་དོན་ཚན་40་པ་དེ་ནུས་མེད་བཏང་བ་རེད། རེད་བ། ནུས་མེད་བཏང་བ་མ་ཟད་རྦད་དེ་ཁོ་ར་འགྱུར་བ་བཏང་ཤག་རེད་བ། ད་སོ་སོ་གི་དང་པོ་ནོར་བ་དང་ཨ་ནི་འདི་ཕར་མེད་པ་བཟོ་བཞག་རེད་བ། ད་རེད་བ། བེད་སྤྱོད་མེད་པ་བཟོ་བཞག་རེད། ད་བཟོ་ཡག་གི་འབད་བརྩོན་བྱས་པ་རེད་བ། ཨ་ནི་འདི་ག་ནང་བཞིན་གྱི་ད་ད་ལྟའི་དོན་ཚན་47་པ་འདི་ཨ་ནི་ནུས་མེད་བཏང་ཡོང་གི་འདུག་བ། ད་བཅའ་ཁྲིམས་ནུས་མེད་བཏང་ན་རྩ་བ་ཁོ་ར་རྡོ་ཞུ་གི་ཡོད་རེད་བ། ད་རེད་བ། རྒྱལ་ཁབ་ཅིག་དང་ཡང་ན་གྲོས་ཚོགས་རྒྱལ་ཁབ་ནང་ལོགས་ནས་ཅིག་དེ་འདྲའི་ག་ལབ་དགོས་རེད། ད་ཨ་ནི་ད་ག་ལབ་དགོས་རེད། ད་གང་ལྟར་དེ་འདྲའི་ཡོང་བའི་སྐབས་ལ་ཨ་ནི་དང་པོ་བཅའ་ཁྲིམས་དང་ཨ་ནི་དེ་ཚོ་ལ་མར་གྲོས་ཚོགས་དང་དེ་ཚོ་ལ་མར་ནུས་མེད་བཏང་གི་འདུག་བ། རེད་བ། དེ་འདྲའི་གི་བྱེད་ཀྱི་འདུག་བ། ད་དེ་འདྲའི་གི་ཐོག་ནས་བལྟས་པ་ཡིན་ན་འདི་ཏོག་ཙམ་ཅིག་ད་ལྟའི་གི་གནང་སྟངས་དེ་ཚོ་ཡང་ཏོག་ཙམ་ཅིག་ཡ་མཚན་པོ་རེད་ཤག་ད་དེ་ཁྱད་མཚར་པོ་ཞིག་མཐོང་གི་འདུག་རེད་བ། དེ་འདྲ་ཡིན་པ་སོང་ཙང་གང་ལྟར་ཨ་ནི་ད་ལྟ་བར་བརྒལ་ཚོགས་གཙོ་གི་ཁ་སང་བཀའ་མོལ་ལ་བལྟས་པ་ཡིན་ན་ཅིག་བློ་བདེ་བོ་རེད་ཅིག་རེད་བ། ག་རེ་ཟེར་ན་བཅའ་ཁྲིམས་རིན་པོ་ཆེ་དེ་བློས་གཏོང་བྱེད་ཐབས་ཁྱོན་ནས་མེད། གཞན་པ་ག་རེ་བློས་གཏོང་བྱེད་དགོས་ན་བྱེད་ཀྱི་ཡིན་ཟེར་བ། ཡིན་པ་ཡིན་ནའི་བཅའ་ཁྲིམས་རིན་པོ་ཆེ་བློས་གཏོང་བྱེད་ཐབས་མེད་ཅེས་གསུངས་གནང་སོང་། འདི་ཞེ་དྲག་གི་རྒྱབ་སྐྱོར་ཡོད། ཞེ་དྲག་གི་བློ་བདེ་བོ་བྱུང་སོང་མི་མང་ལ་རེད་བ། ད་མི་མང་རྩ་བའི་དེ་འདྲའི་གསུང་མཁན་དེ་འདྲ་འདུག་ལ་སོ་སོ་ངོས་ནས་དངོས་གནས་བློ་བདེ་བོ་བྱུང་སོང་རེད་བ། རེད་བ། དེ་ དེ་རིང་བཅའ་ཁྲིམས་རིན་པོ་ཆེ་ལ་ཡ་མི་གཞན་པ་ཅིག་གིས་ང་འདོད་པ་འདི་ཡོད་ལབ་པ་ཡིན། སང་ཉིན་གཞན་པ་ཅིག་ང་འདོད་པ་འདི་ཡོད་ལབ་ཀྱི་རེད་བ། འདི་ཡིན་ཟེར་བ་ད་ག་བ་ལ་དགོངས་འདུག་ག་རེད་བ། དེ་ཆགས་འདུག་རེད། ཡིན་ན་བཅའ་ཁྲིམས་འགྲིག་མི་འདུག་ཁོང་གཅིག་ཅིག་སྲིད་སྐྱོང་འདི་གཉིས་རྣམ་པ་སོ་སོ་གི་མ་འགྲིག་པ་ཞིག་གོ། ད་སོ་སོ་གི་སྣང་མེད་བཏང་ནས་ཁོ་འགྲིག་མི་འདུག་ལབ་ན་དེ་རྒྱབ་ཚ་བོ་རེད་ཟེར་བ། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་དེ་རེད། འདི་ག་ནང་བཞིན་ང་རང་ཚོ་གི་ད་ནམ་རྒྱུན་ཆིག་སྒྲིལ་མཐུན་ལམ་ཟེར་ནས་བཤད་བསྡད་ཀྱི་རེད་བ། དེ་དགོས་ཀྱི་རེད། དགོས་པ་ནང་བཞིན་སྒང་ལ་འདི་གཉིས་རྣམ་པ་ཚོ་བཀའ་མོལ་གནང་སྟངས་ཀྱི་ཐོག་ནས་ངས་སྐད་ཆ་གཅིག་ཞུ་འདོད་བྱུང་སོང་བ། ད་དེ་ཁ་སང་ཉེ་ཆར་ཁ་སང་རང་རེད། ཁ་སང་རང་ཨ་ནི་བར་བརྒལ་ཚོགས་གཙོ་མཆོག་གིས་བཀའ་མོལ་གནང་བའི་སྐབས་ལ་ཡ་འདི་གསུངས་སོང་ང་། གང་ལྟར་ངས་ཡི་གེ་འདི་ཚོ་ཚང་མ་ལ་ཡ་ཁྲིམས་མཐུན་ལུགས་མཐུན་གྱི་ཐོག་ནས་གོ་རིམ་བརྒྱུད་པའི་བཞིན་ཕུལ་བ་ཡིན། ཨ་ནི་དེ་འདྲའི་གི་ང་ཁ་ཐུག་སོང་ནས་མར་འོས་བསྡུ་ལས་ཁང་ལ་ཕུལ་རེད་གསུང་མཁན་དེ་འདྲ་འདུག་འདི་སྐད་ཆ་ཐོར་བ་རེད་གསུངས་སོང་ང་། དེ་ཚིག་དེ་གཅིག་ལ་ཚིག་དེ་བེད་སྤྱོད་ག་བ་རེ་ཅིག་བཏང་སྟངས་རེད་བ། ད་སྐྱག་རྫུན་རེད་ཟེར་ན་ཧམ་པ་རེད། ད་ཅིག་དཀྲུག་ཤིང་རེད་ཟེར་འགྲོ་ག་ཞིག་བེད་སྤྱོད་བཏང་སྟངས་ཅིག་ཡོད་རེད་བ། དེ་ནས་དེ་འདྲ་གང་ཡང་མ་བཏང་བ་ཞིག་ནས་ཨ་ནི་འདི་ཐོར་བ་རེད་གསུངས་གནང་སོང་ང་། ཚིག་དེ་ཞེ་དྲག་གི་འཇམ་པོ་ཅིག་རེད། ཁོ་ཐོར་བ་ཡིན་པ་ཡིན་ན་དེ་ལ་ཉེན་ཁ་སྐྱེ་ཡོད་མ་རེད་བ། དེ་འདྲ་རེད་པ་ཅིག་རེད་བ། ཁོ་འོ་དེ་འདྲ་ཡིན་པ་སོང་ཙང་གང་ལྟར་ཚིག་བེད་སྤྱོད་བཏང་སྟངས་ཅིག་ཐོག་ནས་ང་ཚོ་ཏོག་ཙམ་ཅིག་དེ་ཚོ་ཡ་ཅིག་ག་ལོག་དཔེ་ལྟ་ས་འདུག་བསམ་གྱི་རེད་བ། ནམ་རྒྱུན་ཞེ་པོ་ཅིག་གི་དེ་འདྲའི་ཚིག་ཅིག་ག་ལོག་བར་ད། བཀའ་མོལ་གནང་སྟངས་ཀྱི་ཐོག་ནས་རེད་བ། ད་དོ་སྣང་གནང་ཐུབ་པ་ཡིན་ན་ང་ཚོའི་ཚིག་རེ་རེའི་ཐོག་ནས་ཡིན་ན་སྤྱི་བཏང་གི་མི་ཀུན་སྤྱོད་རེད། བསམ་བློ་གི་རྒྱབ་ལྗོངས་ཚང་མ་ལ་མཚོན་ཐུབ་ཀྱི་འདུག་བསམ་འདུག་ལྷག་བསམ་དང་རེད་བ། གཅིག་སྤྱི་ཚོགས་ཀྱི་བདེ་འཇགས་བསམ་བློ་ངོས་འཛིན་བྱེད་སྟངས་ཐོག་ནས་ཏན་ཏན་དེ་འབྲེལ་བ་འདུག་བསམ་འདུག་དེ་འདྲ་ཡིན་པ་སོང་ཙང་གང་ལ་ཞུ་མཁན་རྣམ་པ་ཚོ་ད་དེ་ཐོག་ལ་དོ་སྣང་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་འདུག་ཟེར་ཡིན་རེད་བ། དེ་ཡང་སོ་སོ་འདིའི་ནང་ལ་ཁོ་གང་ལྟར་སྐྱིད་སྡུག་ཚང་མ་མཉམ་མྱོང་ཡིན་བསྡད་པ་སོང་ཙང་སོ་སོ་གིས་དེ་ཐོག་ནས་ཞུ་གི་ཡོད། གང་ལ་ཞུ་མཁན་རྣམ་པ་ཚོ་གོང་དུ་ཞུས་པ་ནང་བཞིན་རེད། ནི་འོག་མི་མང་ལ་ཡང་ཤུགས་རྐྱེན་མང་པོ་ཐེབས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གཟབ་གཟབ་གནང་དགོས་འདུག་ལབ་ནས་འདི་ཞུ་འདོད་བྱུང་སོང་། ཨ་ནི་མཐའ་མ་དེ་ལ་ཡ་ད་འབོད་སྐུལ་ཞུ་ཡ་དེ་ཚོགས་དྲུང་ལས་ཁུངས་རེད། ཨ་ནི་དེ་ག་ནང་བཞིན་དབུས་འོས་བསྡུ་ལས་ཁང་རེད། རྣམ་པ་གཉིས་ཀྱི་ཐོག་ནས་ད་ང་ཚོ་གིས་ཨ་ནི་དམ་འབུལ་བྱེད་ཡ་དེ་མགྱོགས་པོ་མགྱོགས་པོ་ཞིག་གནང་དགོས་ཀྱི་འདུག་རེད་བ། དམ་འབུལ་བྱེད་ཀྱི་མེད་ན་མེད་པ་རེད། ཁོ་ཞག་པོ་གསུམ་བཞག་ན་རེད། བདུན་ཕྲག་གཅིག་བཞག་ན་དེ་ནང་ནས་བྱེད་དང་མི་བྱེད་སྤྱི་བཏང་དེ་འདྲ་བཞག་ས་ཡོད་མ་རེད། དེ་རིང་ཚང་མ་འཛོམས་དེ་རེད། འཛོམས་དུས་ཁས་ལེན་ཞིག་མེད་ན་མ་བྱེད་པ་རང་རེད། ཁོ་སང་ཉིན་གཞན་པ་རང་འགྲོ་ཡ་རེད། ཡིན་པ་ཡིན་ན་ཡང་ད་དེ་བཞག་དགོས་ཀྱི་ཡོད་པ་ཡིན་ན་གང་ལྟར་དུས་ཚོད་རིང་པོ་བཞག་པ་ཡིན་ན་ང་ཚོ་ཉི་མ་རེ་རེ་ཡིན་ན་གོ་སྐབས་ཉི་མ་རེ་རེ་ལ་གོ་སྐབས་མང་པོ་ཞིག་ཤོར་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་སུས་ཕན་གི་རེད། སུས་གནོད་གི་རེད། སུས་ཀྱི་གྱོང་གུད་རེད། སུས་ཀྱི་ཕམ་ཁ་རེད། འདི་རྩིས་རྒྱབ་པའི་ཐོག་ནས་ཨ་ནི་རྣམ་པ་ཚོ་ཐག་གཅོད་དེ་ད་མ་ལེན་མ་འགྱུར་བ་ཞིག་གནང་དགོས་འདུག་ལབ་ནས་འདི་འདྲ་ཞིག་ཞུ་འདོད་བྱུང་སོང་། ཨ་ནི་འདུག་སེ་ཞུ་ཡ་ཡིན། ཐུགས་རྗེ་གནང་།